Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གསར་པའི་བཀའ་བློན་གྱི་འོས་གཞི་མིང་འདོན་གནང་བའི་གནས་ཚུལ་དང། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་གསར་པ་རྣམས་ཀྱི་དམ་བཅའ་འབུལ་བཞེས་དང་འབྲེལ། སྤྱི་འཐུས་ཀྱི་ཚོགས་གཙོ་བགྲེས་གཞོན་རྣམ་གཉིས་འོས་འདེམས་བྱས་པའི་གནས་ཚུལ་དང། ཡང་བོད་ཨ་མདོ་ཨ་མཆོག་ཡུལ་ཚོའི་མི་མང་གིས། ས་གནས་ཀྱི་གནས་རིར་རྒྱ་གཞུང་གིས་གཏེར་ཁ་སྔོག་འདོན་བྱས་པར་ཁྲིམས་མཐུན་གྱི་ངོ་རྒོལ་བྱས་པའི་གནས་ཚུལ་དང། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས། རྒྱལ་ཁབ་ཀྱི་དོན་དུ་དམག་འཐབ་ཀྱི་ནང་ལ་ཚེ་སྲོག་ཤོར་བའི་དཔའ་བོ་རྣམས་ལ་རྗེས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ལས་དུས་གཉིས་པའི་དམ་བཅའ་འབུལ་བཞེས་གནང་བའི་རྗེས་སུ་བཀའ་ཤག་གསར་པའི་བཀའ་བློན་གྱི་འོས་གཞི་མིང་འདོན་གནང་ཡོད་དེ། གྲོས་ཚོགས་སུ་སྙན་འབུལ་ཞུས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་རྡ་ས་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། གྲོས་ཚོགས་ཚོགས་ཐེངས་དང་པོའི་ལས་རིམ་དང་པོ་ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་ཞུ་ཡ་ཡིན། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དབུ་འབྱེད་དང་སྦྲགས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྐབས་15པའི་བཀའ་ཤག་གི་བཀའ་བློན་རྣམ་པའི་མཚན་འདོན་གནང་བའི་སྐབས། ཕྲན་གྱི་བཀའ་ཤག་ཏུ་བཀའ་བློན་འོས་དམིགས་ཀྱི་མཚན་དང་ལོ་རྒྱུས་འབུལ་རྒྱུ་གཤམ་གསལ། བཀའ་ཟུར་དངོས་གྲུབ་ཚེ་རིང་མཆོག་དང་བཀའ་དྲུང་གཡུ་ཐོག་ཀརྨ་དགེ་ལེགས་ལགས། ནང་སྲིད་དྲུང་ཆེ་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས། བདེ་སྲུང་དྲུང་ཆེ་བླ་བྲང་འཕགས་པ་ཚེ་རིང་ལགས། སྤྱི་ཟུར་ཀརྨ་ཡེ་ཤེས་ལགས། སྤྱི་ཟུར་ཆོས་སྐྱོང་དབང་ཕྱུག་ལགས། དེ་བཞིན་སྤྱི་འཐུས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་བཅས་མཚན་འདོན་གནང་སོང་བས། བཀའ་ཤག་ཡོད་རེད་བ། སྤྱི་འཐུས་ཐུབ་བསྟན་ངག་རིག་ལགས། ཚང་མར་དགག་པ་སྐྱོན་མཁན་བྱུང་བའི་ཐོག་མང་མོས་ཀྱིས་བཀའ་བློན་ལ་གཏན་འབེབས་བྱུང་བ་བཞིན། མོས། འོས། ཕྱི་དྲོ་ཁྲིམས་ཞིབ་པ་ཆེ་བའི་དྲུང་ནས་མཛད་ཁུར་དམ་འབུལ་ཡང་ཞུས་གནང་སོང་། དེ་རིང་གཞན་ཡང་གྲོས་ཚོགས་སུ་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུ་འབྱེད་ཀྱི་གསུང་བཤད་གནང་བའི་སྐབས། གྲོས་ཚོགས་ཀྱི་གྲུབ་ཆ་ཆོལ་ཁ་དང་ཆོས་བརྒྱུད་བཅས་ནས་ཡིན་ཀྱང་ནུས་པ་མཉམ་སྤུངས་དགོས་སྐོར་གསུངས་སོང་ལ། བོད་དོན་བདེན་མཐའ་གསལ་ཐབས་དང་བཙན་བྱོལ་སྤྱི་ཚོགས་ཀྱི་བདེ་ཐབས་ཟེར་ནས་དེ་གཉིས་ང་ཚོ་བཅའ་ཁྲིམས་ཀྱི་འགན་དབང་བསྐུར་བཞག་རྒྱུ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས། ཨ་ནི་འཛིན་སྐྱོང་བཀའ་ཤག་ཡིན་ནའང་འདྲ། གྲོས་ཚོགས་ཡིན་ནའང་འདྲ། དེའི་གི་རྒྱ་ལས་མ་བརྒལ་བའི་ཐོག་ནས་ལས་དོན་ག་རེ་བརྩམས་པ་ཡིན་ན་ཡང་དེ་གཉིས་ཀྱི་གཞོགས་འདེགས་ལ་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཀྱང་དགའ་བསུའི་གསུང་བཤད་གནང་བའི་སྐབས། ད་ལན་གྱི་གྲོས་ཚོགས་དེ་བཞིན་བོད་མི་ཚང་མའི་ངོ་ཚབ་མཚོན་ཐུབ་པའི་འཐུས་མི་འདུག་ཅེས་གསུངས་པ་དང་ཆབས་ཅིག། སྤྱི་སེམས་དང་རྩ་དོན་གལ་ཆེན་པོ་བརྩི་བའི་ཐོག་ནས་དེ་ཕྱག་ལས་གནང་ག་ཕེབས་ཡོད་དུས་སྐབས་ལ་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ལམ་སྟོན་གཞིར་བཟུང་ཕེབས་ཀྱི་ཡོད་པ་དེ་ལ་བརྒྱ་ཆ་100ནས་ཡིད་ཆེས་ཞུ་གི་ཡོད། དེ་རིང་འདེམས་ཐོན་བྱུང་བའི་བཀའ་བློན་རྣམ་པས་ལྷན་ཁང་གང་གི་མཛད་འགན་བཞེས་རྒྱུ་ཡིན་པ་རྣམས་སྲིད་སྐྱོང་མཆོག་ནས་ཐུགས་ཐག་གཅོད་རྒྱུ་ཡིན་པ་ཞིག་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོས། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ནང་ལ་བདམས་ཐོན་བྱུང་བའི་སྤྱི་འཐུས་གསར་པ་རྣམས་དང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བགྲེས་གཞོན་རྣམ་གཉིས་བཅས་ཀྱིས་ལས་ཁུར་གྱི་དམ་བཅའ་འབུལ་བཞེས་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། སྤྱི་ཟླ་6པའི་ཚེས་1ནས་3བར་ཉིན་གྲངས་གསུམ་གྱི་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་འཚོགས་བཞིན་པ་རེད། གྲོས་ཚོགས་མ་འཚོགས་པའི་སྔོན་ལ་གྲོས་ཚོགས་ཀྱི་ཚོགས་མི་རྣམ་པས་འོས་བསྡུའི་བརྒྱུད་རིམ་མང་པོ་བརྒྱུད་དེ་ཚོགས་གཙོ་གཉིས་འདེམས་ཐོན་བྱུང་འདུག་པས། སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་སྤྱི་འཐུས་པད་མ་འབྱུང་གནས་ལགས་ལ་འོས་གྲངས་22རེ་འདྲ་འདྲ་ཐོབ་སྟེ་ཚོགས་གཙོའི་འགན་འཁུར་ལོ་གཉིས་དང་ཕྱེད་ཀ་རེས་མོས་གནང་རྒྱུ་རེད། འགན་འཁུར་བཞེས་ཕྱོགས་ཐད་ཚོགས་གཙོས་འགྲེལ་བཤད་གནང་འདུག། རྩ་བའི་ང་ཚོ་ད་སྒེར་ངོས་ནས་ད་ལྟ་ད་ག་འདྲ་ཆགས་ཀྱི་ཡོད་མེད་ཞུ་མ་ཤེས་པ་འདྲ་བོ་ཅིག་ད་ད་ལྟ་དེ་འདྲ་ཅིག་གློ་བུར་དུ་དེ་འདྲ་བྱུང་རེད། ད་ཚོགས་གཙོ་ཐེངས་གཉིས་ཁེ་ང་ཚོགས་གཙོ་གི་ལས་འགན་སྐུ་ངོ་པད་མ་འབྱུང་གནས་ཀྱིས་གསུངས་པ་ནང་བཞིན་ཚོགས་གཙོ་གི་ལས་འགན་དང་པོ་དེ་ལོ་གཉིས་དང་ཕྱེད་ཀ་དེ་ངས་འཁུར། ཕྱི་མ་དེ་ནི་སྐུ་ངོ་པད་མ་འབྱུང་གནས་ཀྱིས་མུ་མཐུད་ནས་མཇུག་སྐྱོང་བྱེད་ཡ་གི་དེ་འདྲའི་ང་གཉིས་མོས་མཐུན་དེ་འདྲ་བྱུང་སོང་། དེ་འདི་དེ་ནང་ལོགས་ལ་ད་ལས་འཆར་གསར་པ་ཟེར་ན་མི་འདུག་ག་ད་གཙོ་བོ་ད་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱིས་བསྐུར་བའི་གི་ད་ལས་འགན་གཉིས་འདྲ་བོ་ཅིག་རེད། ཨ་ནི་གཙོ་བོ་བོད་དོན་བདེན་མཐའ་གསལ་ཐབས་བྱེད་དགོས་ཡ། ཨ་ནི་གཉིས་པ་དེ་བཙན་བྱོལ་གྱི་ནང་ལོགས་ལ་ང་ཚོ་བོད་པ་དེ་ཚོ་གཟིགས་རྟོག་གནང་དགོས་ཡ་དང་དེ་ཚོ་གི་ཤེས་ཡོན་གནས་སྟངས་དེ་ཚོ་ལ་ལྟ་རྟོག་གནང་དགོས་ཡ་གཙོ་བོ་དེ་ཚོ་ཆགས་བསྡད་རེད། ཚོགས་གཙོ་བསྐོ་གཞག་བྱེད་རྒྱུར་འོས་བསྡུ་ཐེངས་མང་པོ་བྱེད་དགོས་བྱུང་བ་དང་གསལ་ཁ་མེད་པའི་གྲུབ་འབྲས་ཤིག་ཐོན་ཏེ་གཏན་འབེབས་བྱུང་བའི་ཐད་འདེམས་ཐོན་བྱུང་མཁན་ལ་ཡང་མི་བདེ་བ་བྱུང་འདུག། ཅིག་ཡང་ནས་ཡང་དུ་འོས་ཤོག་འཕེན་དགོས་ཡ་འདི་ད་ག་འདྲ་ཞིག་ན་སྟབས་བདེ་བོ་འདྲ་ཞིག་མ་བྱུང་ཞུ་ཡ་ཡིན། ད་ལོ་གཉིས་དང་ཕྱེད་ཀ་འདི་ཁོ་ད་འུ་ཐུག་ནས་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། གཉིས་དང་ཕྱེད་ཀ་ཕྱེད་ཀ་ཟེར་ཡ་འདི་འདི་ཅི་རེད། ད་མ་འོངས་བྱེད་འཆར་ཟེར་ཡ་འདི་ད་ང་རའི་གི་ད་ལྟ་ལྟ་སྟངས་འདི་ཛ་དྲག་གི་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ད་ ད་བར་ལམ་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་བརྒྱུད་ནས་བཟང་སྤྱོད་དང་ཡ་རབས་འགལ་བའི་གི་ད་བྱ་སྤྱོད་མང་པོ་ཞིག་ཕྱོགས་གང་ས་ནས་བྱུང་བསྡད་ཡོད་རེད། འདི་འདྲའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལྷ་དགོངས་60་གསོལ་བ་ཆགས་བསྡད་ཡོད་རེད། ད་འདི་ང་ཚོ་སེམས་ཕམ་ཞེ་པོ་ཞིག་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་མ་འོངས་པ་ལ་གནས་ཚུལ་འདི་རིགས་འདི་གའི་འདི་རིགས་ད་ཅིག་བསྐྱར་ཟློས་བྱུང་མི་དགོས་པ་ཅིག་དེ་འདྲ་ཡིན་དུས་ཙམ་པ་ཅིག་ཆོལ་གསུམ་ཆོས་ལུགས་དང་བཅས་པ་ཚང་མ་ལོག་གི་མི་མང་ཡིན་ནའི་ད་ཁ་ཞེ་གཉིས་མེད་ཀྱི་མཐུན་སྒྲིལ་གནང་དགོས་ཡ་རེད། མི་མང་མཐུན་སྒྲིལ་བྱུང་དང་མ་བྱུང་ཟེར་ཡ་གཙོ་བོ་འདི་ད་སྤྱི་འཐུས་རྣམ་པ་ཚོ་རེད། གང་ཅི་མཛད་གཙོ་རྣམ་པ་ཚོ་ལ་ག་ལ་གང་འཚམ་རག་ལས་ཀྱི་རེད་བསམ་འདུག་མཛད་གཙོ་རྣམ་པ་ཚོས་ཀྱི་ལམ་སྟོན་ཡག་པོ་ཞིག་བསྟན་ཐུབ་པ་ཡིན་ན་ཨ་ནི་ཆིག་སྒྲིལ་ཡོང་ཡ་གི་རེ་བ་ཞིག་ཡོད་རེད་བསམ་འདུག་ཕྱི་ཟླ་5་པའི་ཚེས་30་ཉིན་དབུས་འོས་བསྡུ་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་ཀྱི་སྟངས་འཛིན་འོག་སྐབས་16་པའི་བོད་མི་མང་སྤྱི་འཐུས་རྣམ་པས་འོས་བསྡུ་ཐེངས་གསུམ་དང་བཞུགས་མོལ་ཚོགས་འདུ་གཅིག་བཅས་ཆུ་ཚོད་8་ལྷག་དུས་ཚོད་བཏང་རྗེས་ཚོགས་གཙོ་གཉིས་འོས་འདེམས་བྱུང་བ་དང་། གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པར་སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ལ་འོས་གྲངས་38་ཐོབ་སྟེ་འདེམས་ཐོན་བྱུང་ཡོད་པ་རེད། མང་གཙོའི་གི་རྒྱལ་ཁ་ཅིག་རེད་ལ། མང་ཚོགས་ཀྱི་ཡིད་ཆེས་ཅིག་རེད་ལ། རེ་བ་ཅིག་རེད་ལ། ང་རའི་གི་འདོད་པ་འདི་ཡང་ང་རྐུབ་བཀྱག་འདོད་པ་ཆེ་དྲགས་ནི་མ་རེད། ང་རའི་ད་ལོ་20་རྩ་གྲངས་ཅིག་ལས་ཀ་བྱས་པ་འདིའི་ཐོག་ནས་ད་མུ་མཐུད་རྗེས་སུ་ནུས་པ་འདི་ལས་ཆེ་རེ་ཅིག་ཡང་མཚན་གནས་རེ་ཅིག་ཡོད་ན་ཁོ་སྤྱི་བཏང་གི་ལས་ཀ་མང་ང་ནུས་པ་བཏོན་ཐུབ་དགོས་ཙང་འདིའི་ཐོག་ནས་ཨ་ནི་དགའ་སྤོབས་ཞེ་པོ་བྱུང་སོང་ཞུ་ཡ་ཡིན། ཕྱི་ཚེས་31་ཉིན་ཚོགས་གཙོ་དང་ཚོགས་གཞོན་རྣམ་གཉིས་གཙུག་ལག་ཁང་དང་གནས་ཆུང་དང་དགའ་གདོང་བཅས་སུ་མཆོད་མཇལ་དུ་ཕེབས་འདུག་དེ་རྗེས་ཁྲིམས་ཞིབ་པ་ཆེ་བའི་མདུན་ནས་དམ་བཅའ་ཕུལ་འདུག་སྐབས་16་པའི་གྲོས་ཚོགས་ཀྱི་འཐུས་མི་45་ཡོད་པ་ནས་བརྒྱ་ཆ་50་ལྷག་གསར་པ་ཡིན་པ་དང་། འཐུས་མི་44་ཡིས་སྤྱི་འཐུས་ཀྱི་དམ་འབུལ་མཛད་སྒོར་ཞུགས་པ་དང་འོས་བསྡུར་ཆ་ཤས་ལེན་ཡོད་པ་རེད། ཨ་མདོ་བླ་བྲང་ཨ་མཆོག་ཏུ་རྒྱ་ནག་གཞུང་གིས་ས་གནས་བཟོ་ཚོང་ལས་ཁང་དང་སྲིད་གཞུང་གི་མི་སྣ་ཁག་ཅིག་གིས་ས་ཁུལ་འདིའི་ནང་ལ་གཏེར་ཁ་སྔོག་འདོན་གྱི་ལས་གཞི་འདི་ལ་མང་ཚོགས་ཀྱིས་ངོས་ལེན་དང་ཆོག་མཆན་ཡོད་པའི་ས་རྟགས་བསྡུ་རུབ་བྱ་དགོས་ཚུལ་གྱི་བཀའ་རྒྱ་ཞིག་བཏང་ཡོད་ཀྱང་མང་ཚོགས་ཀྱིས་ངོས་ལེན་བྱས་མེད་པ་མ་ཟད། ཁྲིམས་མཐུན་གྱི་ཞུ་གཏུག་བྱེད་པའི་སྐབས་ལ་རྫོང་རིམ་པ་ཁག་ནས་དྲག་ཆས་ཉེན་རྟོག་པ་འབོར་ཆེན་ཞིག་འབྱོར་ཏེ་བཀག་འགོག་བྱས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཁོར་ཡུག་ལ་སྲུང་སྐྱོབ་བྱེད། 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 མི་དམངས་ལ་བདེ་འཇགས་དགོས། ད་ལྟ་རང་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། སྤྱི་ཟླ་6་པ་གི་ཚེས་1་སྟེ་དེ་རིང་གཟའ་པ་སངས་ཀྱི་ཉིན་ལ། བླ་བྲང་བཀྲ་ཤིས་འཁྱིལ་གྱི་ལྷ་སྡེ་ཨ་མཆོག་ཚོ་བ་བརྒྱད་ཀྱི་མི་མང་གིས་བླ་རི་གོང་སྔོན་རི་རྒྱུད་ཀྱི་གཏེར་ལས་མཚམས་འཇོག་ལ་ཞི་བའི་ངོ་རྒོལ་བྱས་པའི་ཉི་མ་གཉིས་པ་དེ་ཡིན་ལ། ད་ལྟ་ད་དུང་མུ་མཐུད་ནས་ངོ་རྒོལ་གྱི་ལས་འགུལ་འཚེ་བ་མེད་པ་དང་ཁྲིམས་མཐུན་གྱི་ཐོག་ནས་སྤེལ་རྒྱུ་ཡིན་པ་རེད། དེ་རིང་ཚོ་བ་བརྒྱད་ཀྱི་མི་རྣམས་འཛོམས་ཏེ་གཏེར་ལས་མཚམས་འཇོག་ལ་ཕྱོགས་གཅིག་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་བཞིན་པ་དང་། ཡང་ཕྱོགས་གཅིག་ནས་རི་སྡེ་ཚོ་བ་ནང་ལོགས་ཀྱི་ནང་རུལ་བ་དང་གཞུང་ལ་ལག་འབྲེལ་བྱེད་མཁན་ཚོ་ལ་སྐྱོན་བརྗོད་བྱེད་བཞིན་འདུག། ད་ལྟ་ང་ཚོས་གསན་བཞིན་པ་འདི་ཡིན་ན། བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་ལྷ་སྡེ་ཨ་མཆོག་ཚོ་བ་བརྒྱད་ཀྱི་བླ་རི་གོང་སྔོན་གྱི་རི་རྒྱུད་དུ་གཏེར་ཁ་སྔོག་འདོན་བྱེད་བཞིན་པ་མཚམས་འཇོག་ཡོང་བའི་ཆེད་དུ། མང་ཚོགས་ཀྱིས་ཁྲིམས་མཐུན་དང་འཚེ་བ་མེད་པར་ངོ་རྒོལ་བྱེད་བཞིན་པའི་སྐབས་སུ། རྒྱ་ནག་གཞུང་གི་ཉེན་རྟོག་པ་གི་རླངས་འཁོར་མང་པོ་ཅིག་ས་གནས་དེར་ཡོང་བཞིན་པ་གི་རྣམ་པ་རེད། དེ་ཡང་ཚེས་31་སྟེ་ཁ་སང་གཟའ་ཕུར་བུའི་ཉིན་ལ་ཨ་མཆོག་གི་དམངས་ཁྲོད་ཁོར་ཡུག་ཚོགས་པ་གིས་སྣེ་ཁྲིད་དེ་སྐྱེས་པ་300་ལྷག་གིས་ཨ་མཆོག་བདེ་མོའི་ཐང་ནས་སྤྱི་བསང་བཏང་བ་དང་། གོང་སྔོན་བླ་རི་གི་གཏེར་ཁ་སྔོན་འགོག་ཅེས་བྲིས་ཡོད་རྒྱུ་གི་འཕྲེད་དར་བཟུང་སྟེ། བདེ་མོའི་ཐང་གི་ཐང་ཆེན་ནས་བླ་རི་གོང་སྔོན་གྱི་གཏེར་ཁ་སྔོག་འདོན་བྱེད་ས་གི་བར་དུ་ཞི་བའི་གོམ་བགྲོད་བྱས་པ་དང་། དེ་ནས་གཏེར་ལས་བྱེད་ས་གི་ས་གནས་ས་ཐོག་ལ་འབྱོར་དུས། བདེ་འཇགས་ལྷན་ཁང་གི་མིང་རྟགས་བྲིས་པའི་རླངས་འཁོར་དཀར་པོ་ཆེ་ཆུང་སྣང་མ་གཅིག་ས་གནས་དེར་ཡོང་ནས། དམིགས་བསལ་སྒྲིག་ཁྲིམས་ཞིབ་བཤེར་དང་བདེ་འཇགས་ལས་དོན་མི་སྣ་བཅས་ཀྱིས་ཞི་རྒོལ་བ་ཚོའི་མདུན་བཀག་འདུག། ཡིན་ན་ཡང་མང་ཚོགས་ཀྱི་སྐུ་ཚབ་མི་སྣས་ཀྲུང་གོ་གུང་ཁྲན་ཏང་གི་རྩ་ཁྲིམས་ཀྱི་དེབ་བཟུང་སྟེ། འཚེ་བ་མེད་པ་གི་ངང་ནས་གཏེར་ལས་མཚམས་འཇོག་དགོས་པ་གི་རྒྱུ་མཚན་འདི་ལྟར་བཤད་བཞིན་འདུག། དེ་འདི་ག་ན་ང་ཚོ་བླ་རི་འདི་ལོ་མི་ལོ་ཆུང་ཟིག་རྩ་ཡག་པོ་འདི་སྟེང་ན་ཤར་གི་རེད་འདུག་ན། སྡེ་བ་ས་ཁུལ་གྱི་སྒོར་མོ་ཅིག་བཏང་ན་གཏོང་བཞིན་ད་ཁུལ་གྱི་ཟེར་གྱི་ཡོད་གི་ཟེར་གྱི། གོང་ནས་བོད་མི་དེས་བརྗོད་པ་ལྟར། བླ་རི་གོང་སྔོན་ནི་བླ་བྲང་བཀྲ་ཤིས་འཁྱིལ་གྱི་དགོན་བདག་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོའི་སྐབས་ནས་ཨ་མཆོག་དགོན་པ་དང་ཨ་མཆོག་གི་ཡུལ་མི་ཚོའི་ཐུན་མོང་གི་སྤྱི་བསང་དང་ལྷ་དར་འཐེན་ས་གི་བླ་རི་ཡིན་པས། བླ་རི་གོང་སྔོན་གྱི་རི་རྒྱུད་དུ་གཏེར་ལས་བྱས་པ་ནི། དེའི་ཐག་ཉེ་ཡི་སྡེ་བ་གཅིག་གཉིས་ཙམ་གྱི་མོས་མཐུན་ཡོད་མེད་ལ་འབྲེལ་བ་མེད་པ་དང་། དེ་ནི་ཨ་མཆོག་གི་སྐྱ་སེར་མི་མང་ཡོངས་ཀྱི་ཐུན་མོང་གི་བླ་རི་ཡིན་པས། གཞུང་གི་ཁོར་ཡུག་སྲུང་སྐྱོབ་དང་མང་ཚོགས་ཀྱི་དད་མོས་ལ་བརྩི་བཀུར་གྱིས་གཏེར་ལས་མཚམས་འཇོག་བྱ་དགོས་པ་གི་རྒྱུ་མཚན་བཤད་དེ། ཁ་སང་ཚེས་31་གི་ཉིན་གང་པོ་ལ་གཏེར་ཁ་སྔོག་ས་ལ་མང་ཚོགས་གཅིག་སྒྲིལ་གྱིས་འཛོམས་ཡོད་འདུག། ས་གནས་བོད་མི་ཞིག་གིས། གོང་སྔོན་བླ་རི་གི་རི་རྒྱུད་དུ་གཏེར་ཁ་སྔོག་འདོན་བྱས་ཏེ་ལོ་12་ཙམ་འགྲོ་གི་ཡོད་ལ། དེ་ཡང་རྒྱ་ནག་གཞུང་འབྲེལ་གྱི་བཟོ་ཚོང་ཁང་རེད། བརྒྱུད་རིམ་འདིའི་ཁྲོད་ནས་གཞུང་འབྲེལ་བཟོ་ལས་ཁང་དང་ས་གནས་སྲིད་གཞུང་སོགས་ཀྱིས་ནང་རི་བ་ཁ་ཤས་སྐོང་འགུག་གིས་གཏེར་ལས་ས་ཁུལ་གྱི་ཐག་ཉེ་གི་སྡེ་བ་ཁ་ཤས་ལ་དཀའ་ངལ་སྤྲད་པ་དང་། སྡེ་བ་གཞན་པ་ཚོས་ངོ་རྒོལ་བྱ་སྟབས་མ་བདེ་བར་གྱུར་པས་ད་ལྟ་བར་གཏེར་ཁ་སྔོག་འདོན་འདི་བྱས་ཡོད་པ་རེད། ད་ལྟ་གཏེར་ཁ་སྔོག་འདོན་བྱས་ཏེ་སའི་ཁྱོན་ཆེན་པོ་ཞིག་ཁོག་སྟོང་བཟོས་ཡོད་པ་ཡིས་ཐག་ཉེ་བོ་གི་རྩྭ་ཆུ་སྐམ་པ་སོགས་ཀྱི་ཁོར་ཡུག་གི་ཐད་ནས་ཧ་ཅང་བློ་འཚབ་སྐྱེ་གཞི་གྱུར་ཡོད་པ་དང་། གཏེར་ལས་ས་ཚིགས་འདིའི་ཐག་ཉེ་གི་ནན་པ་སྡེ་བ་དང་། ཁྱུང་རི་ཐང་། རེབ་རྩ་མདོ། བན་ཁུ་བཅས་ཀྱི་གྲོང་སྡེ་ཁག་ཕན་ཚུན་གྱི་བར་དུ་ནང་འཁྲུག་སྔ་ཕྱི་རིམ་པ་མང་པོ་བྱུང་ཡོད་པ་བཅས། གུང་སྔོན་བླ་རི་གི་རི་རྒྱུད་བརྐོ་བཞིན་པ་འདི་ནི་ཨ་མཆོག་མི་མང་གི་སེམས་ནང་གི་དད་མོས་དང་ཁོར་ཡུག་སྲུང་སྐྱོབ། སྤྱི་ཚོགས་འཆམ་མཐུན་བཅས་རྒྱལ་ཁབ་ཀྱི་རྩ་ཁྲིམས་ཆེན་པོ་གསུམ་ལ་གཏོར་བརླག་གཏོང་གི་ཡོད་པས། གཏེར་ཁ་སྔོག་འདོན་དེ་མཚམས་འཇོག་བྱ་བའི་ཆེད་དུ་ཨ་མཆོག་པ་ཚོ་མ་གྲོས་བསམ་པ་གཅིག་མཐུན་གྱིས་ལྷན་དུ་འཛོམས་ཡོད་ཅེས་བརྗོད་སོང་། ཡང་ཨ་མཆོག་ཏུ་ད་ལྟའི་བར་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་བོད་མི་བདུན་བྱུང་ཡོད་པ་ལས། དེ་ཚོ་གི་ཁྲོད་དུ་གཏེར་ཁ་སྔོག་འདོན་བྱེད་ས་གི་ཉེ་འདབས་ཀྱི་སྡེ་བ་བན་ཁུ་ནས་ལོ་ན་18་ཅན་གྱི་དཀོན་མཆོག་ཚེ་རིང་དང་། ཡང་ཁྱི་ངན་སྡེ་བ་གི་ཚེ་རིང་དོན་གྲུབ་གཉིས་ཀྱིས་ཐེངས་འདིའི་གཏེར་ཁ་སྔོག་འདོན་བྱེད་ས་གི་ས་གནས་ས་ཐོག་ཏུ་སོང་སྟེ། གཏེར་ལས་ས་ཚིགས་རང་ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་རྐྱེན་འདས་སུ་སོང་ཡོད་པ་རེད་ལ། ཡང་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་ཨ་མཆོག་དགོན་པ་གི་དགེ་འདུན་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱི་ཁ་ཆེམས་ཡི་གེ་གི་ནང་དུ། རྒྱ་ནག་པོའི་ཁྲིམས་ཁ་བཙན་པོས་གསེར་དངུལ་གྱི་བང་མཛོད་ཁྱེར་སོང་། འབངས་མི་སེར་སྡུག་ལ་སྦྱར་སོང་། འདི་བསམ་ན་མིག་ཆུ་ལྷུང་གི་ཞེས་བྲིས་ཡོད་པ་རེད། ཡང་ས་གནས་ཀྱི་གནས་ཚུལ་འགྲེལ་བརྗོད་པ་ཞིག་གིས། སྔོན་མ་ཡིན་ན་ཨ་མཆོག་ལ་དམངས་ཁྲོད་ཀྱི་གཟུ་དཔང་རྒད་པོ་རྒོད་པོ་ཞེས་པ་ཚོ་ཡོད་པས། ཨ་མཆོག་ལ་གཏེར་ལས་དང་ནང་འཁྲུག་སོགས་ཧ་ཅང་ཉུང་ཉུང་ཡིན་པ་རེད་འདུག་ཡིན་ན་ཡང་ཉེ་བའི་ལོ་ཤས་ཀྱི་ནང་དུ་ཨ་མཆོག་ཏུ་གནམ་ཐང་གསར་རྒྱག་དང་གཏེར་ཁ་སྔོག་འདོན་ལ་སོགས་པ་གི་ལས་གཞི་གཞི་རྒྱ་ཆེན་པོ་སྤེལ་སོང་། གཏེར་ཁ་སྔོག་འདོན་མཚམས་འཇོག་ཡོང་བའི་ཆེད་དུ་རང་ལུས་མེར་སྲེག་གིས་ཚེ་སྲོག་བཏང་བ་ཚོའི་ཁ་ཆེམས་དང་། ཨ་མཆོག་ཚོ་བ་བརྒྱད་ཀྱི་ནང་མཐུན་གྲོས་འཆམ་དང་ཕ་ས་སྲུང་སྐྱོབ་ཀྱི་ཆེད་དུ། ད་ལྟ་ཨ་མཆོག་གི་བླ་མ་དཔོན་པོ་དང་དགོན་པ་གྲྭ་ཚང་། ལས་ཀྱི་སྣེ་མོ་བ། ཡང་ན་དཀའ་ངལ་སྤྲད་ཡོད་ས་གི་སྡེ་བ་ཚོ་སོགས་སུ་དང་སུ་ཡིན་ན་ཡང་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་སྟེ། གཏེར་ལས་མཚམས་འཇོག་བྱ་བ་ལ་ཁྲིམས་མཐུན་གྱི་ཐོག་ནས་གཅིག་སྒྲིལ་བྱ་རྒྱུ་གལ་ཆེན་པོ་ཡིན་པ་བརྗོད་སོང་། ཐེངས་འདིར་ཨ་མཆོག་པ་ཚོས་གཏེར་ལས་མཚམས་འཇོག་གི་ཁྲིམས་མཐུན་ལུགས་མཐུན་གྱི་འཚེ་མེད་ཞི་རྒོལ་འདི་མུ་མཐུད་ནས་མཇུག་སྐྱོང་རྒྱུ་ཡིན་པར་བརྗོད་བཞིན་ཡོད་ཀྱང་། ལྷག་པར་དུ་ཨ་མཆོག་གི་འཚེ་མེད་ཞི་བའི་ངོ་རྒོལ་འདི་ནི་དམངས་ཁྲིམས་སྲིད་ཁྲིམས་ཉེས་ཁྲིམས་གང་དུ་ཡང་མ་འགལ་བ་གི་ཁྲིམས་མཐུན་གྱི་ལས་འགུལ་ཡིན་པར་བཤད་བཞིན་པ་མ་ཟད། ཡང་ཨ་མཆོག་གི་དམངས་ཁྲོད་དུ་ཁོར་ཡུག་གི་ཉེན་ཁ་ལ་སེམས་ཁུར་བྱེད་མཁན་ཚོས་ཞི་བའི་ལས་འགུལ་འདི་མུ་མཐུད་ནས་སྤེལ་རྒྱུ་ཡིན་པར་བརྗོད་སོང་། ཡང་བོད་ནང་གི་བོད་མིའི་གནས་སྟངས་དང་འབྲེལ་ཡོད་ཀྱི་གནས་ཚུལ་གཞན་ཞིག་ཞུ་རྒྱུར། ཉེ་ཆར་ཕྱི་ཟླ་5་པའི་ཚེས་20་ཉིན་མོ་བོད་རྔ་བ་ཆུ་ཆེན་རྫོང་ཁུལ་དུ་རྒྱ་གཞུང་གིས་དྲག་ཆས་ཉེན་རྟོག་པ་འབོར་ཆེན་ཞིག་འགྲེམས་འཇོག་བྱས་པ་ནས་བཟུང་། ལས་གཞི་འདི་ལ་འགོག་རྐྱེན་བྱེད་མཁན་སུ་བྱུང་ཚེ་འཛིན་བཟུང་ཐེབས་པའི་ཉེས་ཆད་ལྗིད་པོ་གཏོང་རྒྱུ་ཡིན་པའི་སྡིགས་སྐུལ་བྱས་ཡོད་པ་རེད། དེ་ཡང་བོད་ཀྱི་དུས་བབ་གསར་ཤོག་དང་བོད་གནས་རྟོག་ཞིབ་ཁང་Free Tibet་གྱིས་གནས་ཚུལ་སྤེལ་དོན་ལྟར་བྱས་པ་ཡིན་ན། བོད་རྔ་བ་ཆུ་ཆེན་རྫོང་ཁུལ་དུ་གནས་རི་སྲུང་སྐྱོབ་པ་ཚོ་ལ་རྒྱ་མིའི་དྲག་ཆས་ཉེན་རྟོག་པས་གཅར་རྡུང་དྲག་པོ་བཏང་ཡོད་པ་མ་ཟད། མུ་མཐུད་ནས་ངོ་རྒོལ་བྱེད་མཁན་ཚོ་ལ་འཇིགས་སྐུལ་དང་བརྡབ་གསིག་བཏང་ཡོད་པ་རེད། གནས་ཚུལ་འདིའི་ཐོག་མའི་བྱུང་རིམ་ནི་ཕྱི་ལོ་2013་ལོའི་ཕྱི་ཟླ་3་པའི་ནང་ལ་རྒྱ་ནག་གི་གཞུང་འབྲེལ་དཔོན་རིགས་ཁག་ཅིག་དང་གཏེར་ལས་བཟོ་ཚོང་ལས་ཁང་གི་ལས་མི་ཚོས་ཆུ་ཤུགས་གློག་འདོན་གྱི་ལས་གཞི་འཛུགས་སྐྲུན་བྱེད་ཀྱི་ཡིན་ཚུལ་བརྗོད་ནས། ཆུ་ཆེན་རྫོང་ཁོངས་ཨ་ཁོ་རི་ཡུལ་ཚོའི་ཉེ་འཁྲིས་སུ་ཡོད་པའི་བོད་ཀྱི་གནའ་བོའི་གནས་རིའི་ཕྱོགས་སུ་འགྲུལ་ལམ་བཟོ་སྐྲུན་བྱེད་བཞིན་པའི་སྐབས་འདི་ལ། ས་གནས་བོད་མི་མང་ཚོགས་ཀྱིས་ཡིག་ངག་གཉིས་ཐོག་ནས་ལས་གཞི་དེ་མཚམས་འཇོག་བྱེད་དགོས་པའི་རེ་སྐུལ་ནན་ཆེ་བྱས་ཡོད་ཀྱང་། སྲིད་གཞུང་གིས་ཉན་འཇོག་བྱས་མེད་པ་མ་ཟད། ལས་གཞི་འདིའི་དམིགས་ཡུལ་ངོ་མ་དེ་གཏེར་ཁ་སྔོག་འདོན་བྱ་རྒྱུ་ཡིན་པ། གཏེར་ལས་བཟོ་ཚོང་ལས་ཁང་གི་ལས་མི་ཚོས་བརྗོད་པ་དེ་མང་ཚོགས་ཀྱིས་ཤེས་རྟོགས་བྱུང་ཡོད་པ་རེད། འདི་ལོའི་ཕྱི་ཟླ་3་པའི་ཚེས་28་ཀྱི་ཉིན་མོ་ས་གནས་མི་མང་ཚོས་གནའ་བོའི་གཏེར་ཁ་སྔོག་འདོན་གྱི་མི་ཆོག་པའི་ངོ་རྒོལ་བྱེད་པའི་སྐབས་འདི་ལ། རྒྱ་མིའི་དྲག་ཆས་ཉེན་རྟོག་པ་80་ལྷག་ཙམ་ཞིག་གིས་བོད་མི་མང་པོ་ཞིག་ལ་གཅར་རྡུང་དྲག་པོ་བཏང་སྟེ་རྨས་སྐྱོན་བྱུང་ཡོད་པ་དང་། གཞན་འགའ་ཞིག་ལ་ཉིན་གྲངས་མང་པོ་ཞིག་བཀག་ཉར་བྱས་པ་སོགས་གནས་ཚུལ་བྱུང་ཡོད་པ་རེད། ད་ག་ནང་བཞིན་གནས་ཚུལ་འབྱུང་ཁུངས་ཀྱི་བརྗོད་དོན་ལྟར་བྱས་པ་ཡིན་ན། འཛུགས་སྐྲུན་ལས་གཞི་ལ་ཁ་གཡར་ནས་ཡོང་པའི་རྒྱ་མི་ལས་བཟོ་བ་དེ་དག་གིས་འབྲོག་པའི་ཕྱུགས་ཟོག་རྐུ་བ་དང་། དེ་བཞིན་རི་སྐྱེས་སྲོག་ཆགས་རྔོན་པ་བརྒྱབ་པ་སོགས་ཀྱིས་བོད་མིའི་སྤྱི་ཚོགས་ལ་བརྡབ་གསིག་ཆེ་བའི་སྤྱོད་ངན་འདྲ་མིན་ཞིག་ཀྱང་སྤེལ་ཡོད་པ་དང་། ཡུལ་ཚོ་འདིའི་ནང་ལ་གནས་རིའི་ཉེ་འཁོར་གྱི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེ་བྱས་ཡོད་པ་རེད། Free Tibet་བོད་གནས་རྟོག་ཞིབ་ཁང་གིས་བརྗོད་དོན་བྱས་པ་ཡིན་ན། རྒྱ་ནག་སྲིད་གཞུང་དང་གཏེར་ལས་བཟོ་ཚོང་ཁང་གི་ཟུང་འབྲེལ་གྱི་ཐོག་ནས་བོད་ཀྱི་ས་ཁུལ་མང་པོའི་ནང་ལ་རང་བྱུང་གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་ཆེ་ཞིག་འཛུགས་སྐྲུན་བྱེད་བཞིན་པའི་རྐྱེན་གྱིས། བོད་མིའི་འཚོ་རྟེན་གྱི་རྟེན་གཞི་དང་། ད་ག་ནང་བཞིན་སྤྱི་ཚོགས་ཀྱི་རིག་གཞུང་དང་སྲོལ་རྒྱུན་སོགས་ལ་གནོད་སྐྱོན་ཚབས་ཆེ་བྱེད་ཀྱི་ཡོད་པར་བརྟེན། བོད་མི་ཚོས་ཁྲིམས་མཐུན་གྱི་སྒོ་ནས་ཞི་བའི་ངོ་རྒོལ་མུ་མཐུད་བྱེད་ཀྱི་ཡོད་ཀྱང་། ས་གནས་མང་ཚོགས་ཀྱི་རེ་འདུན་ཞུ་འབོད་དེ་དག་ལ་རྩིས་མེད་དང་། གཅར་རྡུང་གཏོང་བ་དང་འཛིན་བཟུང་། ད་ག་ནང་བཞིན་སྡིགས་སྐུལ་སོགས་བྱས་ཏེ་དྲག་གནོན་བྱེད་ཀྱི་ཡོད་པའི་གནས་ཚུལ་རིམ་པ་ཞིག་མུ་མཐུད་ཐོན་གྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རྒྱལ་ཁབ་ཀྱི་དོན་དུ་དམག་འཐབ་ཀྱི་ནང་ལ་ཚེ་སྲོག་ཤོར་བའི་དཔའ་བོའི་རྗེས་དྲན་གྱི་ཉིན་མོ་སྲུང་བརྩི་དང་མཛད་སྒོའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་དམག་ཞབས་པར་རྗེས་དྲན་གྱི་ཉིན་མོ་མཛད་རིམ་ཐོག་མ་དེར། རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འཁྲིས་སུ་ཡོད་པའི་ཨར་ལིང་ཏོན་དུར་ཁྲོད་དུ་མེ་ཏོག་འཇོག་གནང་སྟེ། རྒྱལ་ཁབ་ཀྱི་དོན་དུ་ཚེ་སྲོག་ཤོར་བའི་དཔའ་བོ་རྣམས་ལ་གུས་འདུད་རྗེས་དྲན་ཞུས་གནང་ཡོད་པ་རེད། A nation reveals itself not only by the people it produces, but by those it remembers. རྒྱལ་ཁབ་ཞིག་གི་རྗེས་དྲན་ཞུ་ཡུལ་མི་སྣ་དེ་དག་གིས་རྒྱལ་ཁབ་འདིའི་རང་བཞིན་ངོ་བོ་དེ་མཚོན་གྱི་ཡོད། ང་ཚོས་རྒྱལ་དར་ཞིག་སྒྲེང་འཛུགས་བྱས་པ་ཙམ་མ་ཡིན་པར། ང་ཚོས་ཉེ་འཁོར་ཁྱིམ་མཚེས་ཚོ་ལ་རོགས་སྐྱོར་བྱས་ཏེ་དྲན་གསོ་བྱེད་དགོས། Inequality that they fought for. མྱ་ངན་ངག་བཅད་ཙམ་གྱིས་མ་ཡིན་པར། ཁོང་ཚོས་གོ་སྐབས་དང་རང་དབང་། དེ་བཞིན་འདྲ་མཉམ་ཐོབ་ཐང་གི་དོན་དུ་འཐབ་རྩོད་བྱས་པའི་རྩ་དོན་དེ་དག་རང་གི་མི་ཚེའི་ནང་ལ་ལག་ལེན་བྱས་པའི་ཐོག་ནས་དྲན་གསོ་བྱེད་དགོས། And told my mom and dad, "We're proud of your son." ཨ་མི་རི་ཀའི་དམག་ཞབས་པར་རྗེས་དྲན་གྱི་ཉིན་མོ་སྲུང་བརྩི་ཐོག་མ་དེ། དེ་སྔ་མི་གྲངས་འབུམ་དྲུག་ལྷག་ཙམ་ཞིག་ཚེ་སྲོག་ཤོར་བའི་ཨ་མི་རི་ཀའི་རྒྱལ་ནང་གི་དམག་འཁྲུག་ཆེན་མོ་དེ་མཇུག་སྒྲིལ་བྱས་ནས་ལོ་གསུམ་གྱི་རྗེས་སུ། 1868ཀྱི་ལོ་ལ་དམག་ཞབས་པར་རྗེས་དྲན་སྲུང་བརྩིའི་དུས་དྲན་དེ་འགོ་འཛུགས་བྱས་ཡོད་པ་རེད། དེང་སྐབས་ཨ་མི་རི་ཀའི་རྒྱལ་ཡོངས་མི་མང་གིས་མཚན་ལྡན་དམག་ཞབས་པ་ཚོ་ལ་རྗེས་དྲན་ཞུ་བ་དང་འབྲེལ། ལོ་ལྟར་ཕྱི་ཟླ་ལྔ་པའི་ཟླ་མཇུག་གི་ཉི་མ་གསུམ་གྱི་རིང་ལ་གུང་གསེང་གཏོང་གི་ཡོད་པ་དང་། དེ་བཞིན་དབྱར་ཁའི་ནམ་དུས་འགོ་ཚུགས་པ་མཚོན་ཞིང་། གཞུང་གི་ལས་ཁུངས་དང་སློབ་གྲྭ་དེ་བཞིན་ཚོང་ལས་ཁག་སྒོ་བརྒྱབ་སྟེ། ཁྱིམ་ཚང་མཉམ་འཛོམས་དང་གླུ་གཞས་རོལ་ཚོགས་བྱེད་པ་དང་། དེ་བཞིན་གླིང་ག་གཏོང་བ་སོགས་ཀྱི་ཐོག་ནས་སྤྲོ་སྐྱིད་གཏོང་གི་ཡོད་པ་རེད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། All the contestants are bright, beautiful, and enthusiastic, and they have strong commitment with the Tibetan community. ད་ལྟ་གོང་དུ་བོད་ཀྱི་མཛངས་མའི་འགྲན་བསྡུར་གོ་སྒྲིག་པ་སྐུ་ཞབས་བློ་བཟང་དབང་རྒྱལ་ལགས་ཀྱིས་ཕྱི་ལོ་2016ལོའི་བོད་ཀྱི་མཛངས་མའི་འགྲན་བསྡུར་ཐེངས་14པ་དེ་གསལ་བསྒྲགས་གནང་ཡོད་པ་རེད། འདི་ལོའི་བོད་ཀྱི་མཛངས་མའི་འགྲན་བསྡུར་འདིའི་ནང་ལ་བུ་མོ་བཞི་ཡིས་འགྲན་ཞུགས་གནང་གི་ཡོད་པ་དང་། ཁོང་རྣམས་ཀྱིས་སོ་སོ་ངོ་སྤྲོད་གནང་བ་དང་། མཛངས་མའི་འགྲན་བསྡུར་འདིའི་ནང་ལ་མཉམ་ཞུགས་བྱེད་རྒྱུའི་དགོས་པ་རྒྱུ་མཚན་དང་དམིགས་ཡུལ་དེ་དག་གསལ་བཤད་གནང་ཡོད་པ་རེད། ངའི་མིང་ལ་བསྟན་འཛིན་ཟླ་བ་ཡིན། ང་ལོ་17ཡིན། ང་United States of America ནས་ཡིན། I'm here to compete. མཛངས་མའི་འགྲན་བསྡུར་གྱི་སྡིངས་ཆ་འདི་ཡིས་བོད་མིའི་རྩ་དོན་གྱི་གོ་རྟོགས་ཁྱབ་སྤེལ་བྱེད་རྒྱུར་ཤུགས་རྐྱེན་ཆེན་པོ་བྱེད་རྒྱུར་ཡིད་ཆེས་ཡོད་ཙང་། ང་རང་ནེའུ་ཡོག་ནས་འདིར་ཡོང་བ་ཡིན། སྤྱིར་བཏང་བུད་མེད་ཚང་མ་མཛེས་སྡུག་དང་རྣམ་དཔྱོད་ལྡན་པ་ཡིན་ཀྱང་། ངོས་རང་ལ་གོ་སྐབས་འདི་འདྲ་ཞིག་ཐོབ་པར་དགའ་ཚོར་ཆེན་པོ་བྱུང་། Privilege to be here, so I'm very thankful to be here. ང་རང་མིང་བདེ་ཆེན་དབང་མོ་ཡིན། ང་མ་སུ་རི་ནས་ཡིན། ང་བོད་ཀྱི་མཛངས་མ་འགྲན་བསྡུར་ནང་ལ་འཛུལ་ཞུགས་བྱེད་དགོས་ཡ་དེ་ག་རེ་ཡིན་ཟེར་ན། དང་པོ་ངས་འཛུལ་ཞུགས་བྱེད་དགོས་ཡ་གི་ང་ལ་གོ་སྐབས་དེ་རག་པ་དེ་ང་དཔེ་བཟང་པོ་རེད་བསམ་གྱི་འདུག་ག་ཅི་ཡིན་ཟེར་ན། འཛམ་གླིང་ཁ་ཤས་ལུང་པ་ཁ་ཤས་སོ་སོ་རང་གི་རྒྱལ་ཁབ་ཡོད་ན་ཡང་བུ་མོ་ཁ་ཤས་ལ་བུ་མོ་གཞོན་གཞོན་དེ་ཚོ་ལ་ཨ་ནི་གོ་སྐབས་དེ་འདྲའི་བཟང་པོ་རག་གི་ཡོད་མ་རེད། ཨ་ནི་དེ་ཚོ་ང་ཚོ་ལ་ཐོབ་པ་དེ་ང་དཔེ་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་བདེ་སྐྱིད། ས་གནས་སྦེལ་ཀོབ་ལུགས་བསམ་བསམ་གླིང་། བོད་ཀྱི་མཛངས་མ་ནང་ལ་འགྲན་བསྡུར་བྱེད་དགོས་དགོས་པ་རྒྱུ་མཚན་བརྗོད་ར། དང་པོ། ལུང་པ་ད་ལུང་པ་རེད། ད་སོ་སོ་རང་བཙན་ད་ག་རེ་ཡིན་ནའི་རྨང་གཞི་ང་སྐད་ཆ་བཤད་ན་སོ་སོ་ཡར་ཐོན་ལ་དང་པོ། སོ་སོ་སྡིངས་ཆ་ག་འདྲ་རག་རྒྱུ་ཚང་མ་བེད་སྤྱོད་བྱེད་དགོས། དེ་ནས་སོ་སོ་བློ་ཁོག་སྐྱེ། བློ་ཁོག་ག་ལེ་ག་ལེ་སྐྱེས་ནས་ལས་ཀ་ག་འདྲ་ཆེན་པོ་ག་ག་ཟེར་ནས་འདི་ལ་ནི་བྱེད་ཀྱི་ནུས་པ་སླེབས། ངའི་མིང་ལ་བསྟན་འཛིན་སང་ཉི་ཡིན། ང་ལོ་21ཡིན། ང་མ་ན་ལི་ས་གནས་ནས་ཡིན། ངའི་བསམ་པ། The Miss Tibet Pageant བོད་ཀྱི་མཛངས་མའི་འགྲན་བསྡུར་འདི་བོད་ཀྱི་བུད་མེད་རྣམས་ཀྱི་ཕྱིའི་རྣམ་པ་གཅིག་པུ་མ་ཡིན་པ། ནང་གི་བསམ་བློ་བཏང་སྟངས་གནས་ཚད་དང་། ཀུན་སྤྱོད་བུད་མེད་ཀྱི་བསམ་བློ་མཚོན་གྱི་ཡོད། ང་ཚོ་བོད་ཀྱི་སྒེར་ལ་ར་གཅིག་བྱེད་ཡ་གོ་སྐབས་ཀྱི་རག་ཡོད་རེད། དེ་རིང་། བཙན་བྱོལ་དུ་བོད་ཀྱི་མཛངས་མའི་འགྲན་བསྡུར་གསར་གཏོད་པ་སྐུ་ཞབས་བློ་བཟང་དབང་རྒྱལ་ལགས་ཀྱིས་གསུངས་དོན་དུ། འདི་ལོའི་འགྲན་བསྡུར་དངོས་གཞི་འདི་རྡ་ས་བོད་ཀྱི་ཟློས་གར་ཚོགས་ཁང་དུ་ཕྱི་ཟླ་6པའི་ཚེས་3ནས་ཚེས་5ཡི་བར་གནང་གི་ཡོད་པ་དང་། ཁོང་གིས་མཛངས་མའི་འགྲན་བསྡུར་འདིའི་ཐད་ལ་སྤྱི་ཚོགས་ཀྱི་ནང་ལ་མཐོ་དམན་དབྱེར་མེད་ཀྱི་བསམ་ཚུལ་འདྲ་མིན་དང་། འགོག་རྐྱེན་སྣ་ཚོགས་ཤིག་བྱུང་མིན་ལ་མ་ལྟོས་པར། སྡིངས་ཆ་དེ་བརྒྱུད་ནས་འགྲན་བསྡུར་སྔ་ཕྱི་ཁག་གི་རྗེས་སུ་འགྲན་ཞུགས་པ་རྣམས་ཀྱིས་བུད་མེད་ཀྱི་ནུས་པ་འདོན་སྤེལ་དང་གོང་འཕེལ་གཏོང་རྒྱུ་དང་། དེ་བཞིན་བོད་ཀྱི་རྩ་དོན་གྱི་ཐོག་ལ་ལེགས་སྐྱེས་ཆེན་པོ་འབུལ་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་ཅེས་གསུང་གི་ཡོད་པ་རེད། My name is Dechen Wangmo. I'm from Missouri. དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ལས་རིམ་འདྲ་མིན་ཞིག་ཉིན་ལྟར་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།